ས་ར་ནང་གི་བོད་གཟིགས་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ཀྱི་གནའ་ཤུལ་གྲགས་ཅན་སྨར་ཁམས་ཀྱི་འབུམ་རྣམ་པར་སྣང་མཛད་དེ་ས་ར་གི་ནང་ལོགས་ནས་གང་དུ་ཡོད་མེད་སྐོར་ངོ་སྤྲོད་ཕྲན་བུ་ཅིག་ཞུ་ཡ་ཡིན། ཐོག་མར་སྨར་ཁམས་ཟེར་ཡ་དེ་གང་དུ་ཡོད་རེད་ཟེར་ན། འདི་རེད། ད་འདི་བོད་ཀྱི་ས་ཆ་གི་ཤར་ལྷོ་ནུབ་བྱང་ཕྱོགས་ག་བ་འདྲ་འཁེལ་ཡོད་མེད་དེ་རོབ་ཙམ་ཞུ་བ་ཡིན་ན། ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་དེ་འདི་བ་ཡོད་རེད་བ། སྟོད་མངའ་རིས་ཟེར་ཡོང་དུས་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཡང་མངའ་རིས་རུ་ཐོག་རྫོང་དེ་ནུབ་མཐའ་རེད། དེ་རེད། དེ་ནས་མཚམས་རྟགས་འདྲ་ཅན་མཚོ་སྔོན་པོ་དེ་འདི་མཐོང་བསྡད་ཀྱི་འདུག་བ། དེ་ནས་དར་རྩེ་མདོ་དེ་འདི་རེད། ད་རྒྱལ་དམ་དེ་འདི་བ་ཅིག་བྱེད་དུས། ཨ་ནི་སྨར་ཁམས་ཟེར་ཡ་དེ་བོད་ཀྱི་ཕྱོགས་ག་བ་འདྲ་བ་ཅིག་ལ་ཡོད་མེད་དེ་རོབ་ཙམ་ཅིག་ཤེས་ཐུབ་པ་དེ་བྱེད། དེ་ནས་ང་ཚོ་བོད་ཀྱི་རྒྱལ་ས་ལྷ་ས་ནས་སྨར་ཁམས་རྫོང་སྨར་ཁམས་སྒར་ཐོག་ལ་འགྲོ་ཡ་ལ་ལྷོ་ལམ་བྱང་ལམ་གཉིས་བརྒྱུད་ནས་འགྲོ་ས་ཡོད་བ། ཁ་སང་བྲག་གཡབ་ཀྱི་རི་མདའ་རྣམ་སྣང་གི་སྐོར་ཞུ་བ་དང་གཅིག་མཚུངས་རེད། ལམ་ཐག་དེ་ཚོ་དེ་འདྲའི་གསལ་པོ་ཡོད་པ་ཡིན་ཙང་བསྐྱར་བཤད་བྱེད་དུ་མི་དགོས་པ་བྱེད། དུས་ཚོད་བཀག་རོགས་རེད། སྨར་ཁམས་རྫོང་ལ་སླེབས་ཚར་བའི་རྗེས་སུ་འབུམ་རྣམ་པར་སྣང་མཛད་ལྷ་བདུད་རྣམ་པར་སྣང་མཛད་ལ་འགྲོ་ཡ་ལ། རྒྱང་ཐག་དེ་69.1ཀི་ལོ་མི་ཊར། མོ་ཊ་གཏོང་ནས་ཕྱིན་པ་ཡིན་ན་ཆུ་ཚོད་1དང་ཕྱེད་ཀ་འགོར་གི་རེད། དེ་ནས་རྣམ་སྣང་གཞན་པ་ཅིག་ངོ་སྤྲོད་ཞུ་བ་ཡིན་ན། སྨར་ཁམས་རྫོང་དེ་འདི་བྱེད། རྣམ་སྣང་གཞན་པ་དེ་འདི། དབྱིན་ཇིའི་ནང་ལོགས་ལ་ལན་ཅིན་དེ་འདྲ་ཅིག་ལབ་འདུག་བ། རྣམ་སྣང་དེ་ལ་སྒང་གི་རྣམ་སྣང་ཟེར། དེ་ཡང་སྨར་ཁམས་ཀྱི་རྣམ་སྣང་གཞན་པ་ཅིག་རེད། དེ་ལ་སྨར་ཁམས་རྫོང་ནས་འགྲོ་ཡ་ལ་ལྷོ་ཕྱོགས་སུ་ཀི་ལོ་མི་ཊར་75.9། མོ་ཊ་ཆུ་ཚོད་1དང་ཕྱེད་ཀ་ལྷག་ཙམ་ཅིག་འགྲོ་དགོས་ཀྱི་རེད་ཟེར། ད་དེ་གཉིས་དེ་ས་ཁྲ་གཞན་པ་ཆུ་རྒྱུད་དང་རི་རྒྱུད་འབུ་གཤོང་གི་རྣམ་པ་མཐོང་ཐུབ་མཁན་ཅིག་གི་ངོས་ནས་འགྲེལ་བཤད་རྒྱབ་པ་ཡིན་ན་གསལ་པོ་ཆགས་ཡ་ལ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་འདྲ་བོ་འདུག་དེ་བྱེད་དུས་ཐོག་མར་འདི་ལ་ཅིག་ཟེར་ཞུ་དོ། ང་ཚོ་སྨར་ཁམས་ཀྱི་ལྟེ་བ་དེ་སྨར་ཁམས་སྒར་ཐོག་སྨར་ཁམས་རྫོང་ཟེར་ཡ་དེ་འདི་རེད། ད་ད་ལྟ་འབུམ་རྣམ་པར་སྣང་མཛད་ལྷ་བདུད་རྣམ་པར་སྣང་མཛད་ག་རེ་བཞུགས་ཡོད་ན་དེ་འདི་བྱེད་གཟིགས་འདུག་བ། དེ་ནས་མཚམས་རྟགས་གཞན་པ་གཅིག་འདི་རེད། མཚོ་དེ། གུ་གལ་གྱི་མང་མཚོ་འདྲ་བོ་ཅིག་བྲིས་འདུག་བ། བོད་ཀྱི་ལོ་རྒྱུས་ཀྱི་ནང་ལོགས་དང་ཡུལ་མིའི་ངག་རྒྱུན་ལ་འབུམ་མཚོ་ཟེར་གི་རེད། འབུམ་མཚོ། འབུམ་མཚོ་ཕྱུག་མོ་ཟེར། མཚོ་སྐད་གྲགས་ཆེན་པོ་རེད་འདུག་བ། དེ་ནས་ཞོར་དུ་ག་ལ་ཅིག་ཞུས་བཞག་པ་ཡིན་ན། ད་འདི་དབྱིན་ཇི་གི་ནང་ལོགས་ལ་བང་ཏ་ཤང་འདྲ་ཅིག་བྲིས་འདུག་བ། སྤོམ་མདའ་ཟེར་དེ་རེད། ང་ཚོ་ཉེ་རབས་ཀྱི་ལོ་རྒྱུས་ཀྱི་ནང་ལོགས་ལ་སྨར་ཁམས་སྤོམ་མདའ་ཚང་། སྤོམ་མདའ་ཡར་འཕེལ། སྤོམ་མདའ་རབ་དགའ། སྤོམ་མདའ་ཉི་མ་རྒྱལ་པོ་ལ་སོགས་པ་ད་དེ་འདྲའི་མང་པོ་བཤད་ཡོད་རེད་བ། ས་ཆ་དེ་གི་ཆགས་སྟངས་ལ་བལྟས་ཡ་ཡིན་ན་ད་འདི་ཚོ་ལ་སྤང་རྒྱ་ཆེན་པོ་སྤང་སྐྱིད་པོ་ཞེ་པོ་དེ་ནི་འདུག་བ། དེ་གི་མར་མདོག་དང་སྨད་ལ་ཡིན་ཚ་དེ་སྤང་མདའ་ཟེར་དེ་གོ་དོན་དེ་འདྲའི་གི་ཆ་ནས་ཡོང་གི་མེད་འགྲོ་བསམ་འདུག་ད་འདི་གྲོང་ཚོ་ཅིག་འདུག་དེ་ནང་ལོགས་ལ་སྤོམ་མདའ་ཚང་གི་ད་མ་གཞིས་འདྲ་བོ་དེ། མི་རྩ་མི་ཁོང་གི་མཆེད་ཁོང་འདྲ་བོ་ཅིག་ཡོད་རེད། དེ་གི་གཞིས་ཀ་ཟེར་ན་རེད། ལྷ་ཁང་དང་། དེ་ནས་གཟིམ་ཁང་དང་། ད་དེ་ནས་ཁ་ཁ་ཤས་ཡོད་རེད་ཟེར་གི་འདུག་བ། རྩ་བའི་སྤོམ་མདའ་ཚང་ཁང་པ་དེ་རྒྱ་དཀར་ནག་ལྷ་ས་ག་ས་ག་ལ་ཡོད་རེད་བ། དེ་ནས་ལྷ་བདུད་རང་ལ་ཕར་ཐད་ཀར་ཕྱིན་པ་ཡིན་ན་ད་ལྷ་བདུད་ཀྱི་གྲོང་དེ་དེ་རེད་ཤག་ད་འདི་ནང་ལོགས་ནས་རྣམ་སྣང་བཞུགས་ས་གི་ཁང་པ་ལྟེ་བ་འདྲ་བོ་དེ་ཕལ་ཆེར་འདི་ཡིན་པའི་བཟོ་འདྲ་ཅིག་གསུང་གི་འདུག་ད་གང་ལྟར་གང་མ་ད་གྲོང་ཚོ་འདི་གི་ནང་ལོགས་སླེབས་པ་ཡིན་ན་དཀའ་ངལ་གང་མི་འདུག་བ། འདི་ལས་པར་ཆས་ཚ་དེ་འདྲའི་གུ་གལ་གི་ནང་ལོགས་ནས་ང་ཚོས་བཟོ་ཐུབ་ཀྱི་མི་འདུག་དེ་ནས་ས་ཁྲ་གི་ནང་ལོགས་ནས་ངོ་སྤྲོད་ཞུ་བའི་རྙིང་པ་སྒང་གི་རྣམ་སྣང་ཡོད་ས་དེ་འདི་རེད་ཤག་གྲོང་ཚོ་དེ་ལ་རྫོང་རྩ་གྲོང་ཟེར་གི་འདུག་བ། ལྷ་དེ་ལ་སྒང་གི་རྣམ་སྣང་ཟེར། དེ་རྣམ་སྣང་དེ་ཚོ་དེ་ད་ང་ཚོ་ ཁམས་ཀྱི་འབའ་རྣམ་སྣང་། ར་ལ་རྣམ་སྣང་། འབའ་རྣམ་སྣང་། སྒང་གི་རྣམ་སྣང་འདི་ཚོ་དེ་ཧ་ལམ་དུས་རབས་དང་ཕལ་ཆེར་བཞེངས་མཁན་གྱི་མི་སྣ་ཡང་གཅིག་པ་འདྲ་བོ་ཡིན་པའི་ད་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དེ་ནས་རྣམ་སྣང་འདི་ཚོ་གི་ལོ་རྒྱུས་ཁྱོན་ཡོངས་ནས་ལྟ་དགོས་པ་ཡིན་ན་ཁྱེད་རྣམ་པས་འདི་ཅིག་གཟིགས་ཤོག་དང་། མང་སྒར་འབའ་རྣམ་སྣང་གི་ལྷ་འདུས་རྣམ་སྣང་སྐོར་ལ་ཅུང་ཟད་གླེང་བ་ཇོ་སྲས་བཀྲ་ཤིས་ཚེ་རིང་ཟེར། ཨ་ནི་མ་ཁྱེད་བོད་ཀྱི་རིག་གཞུང་ཞིབ་འཇུག་ཁང་གི་ལོ་རྒྱུས་མཁས་དབང་བཀྲ་ཤིས་ལགས་ཀྱིས་བྲིས་གནང་བའི་འབའ་རྣམ་སྣང་གི་སྐོར་གྱི་དཔྱད་རྩོམ་ཟེར་དགོས་རེད་ག་རེ་ཟེར་དགོས། ད་དེ་འདྲའི་རིང་པོ་ཅིག་འདུག་ད་འདི་ལས་ལྷག་ཙམ་ཅིག་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ད་འདི་འབྲི་དགོས་ཡག་གི་རྒྱུ་མཚན་དེ་སྙིང་རྗེ་མོ་ཅིག་འདུག་བོད་ཀྱི་ལོ་རྒྱུས་མཁས་པ་ཁ་མི་བསམ་གཏན་རྒྱ་མཚོ་གིས་འདི་འདྲའི་ཅིག་འབྲི་ཡག་གི་སྐུལ་མ་ཅིག་ལོ་མང་པོའི་སྔོན་ནས་གནང་འདུག་འབའ་རྣམ་སྣང་དང་ར་ལ་རྣམ་སྣང་དེ་ཚོ་གི་སྐོར་མང་པོ་འདུག་དེ་འབའ་རྣམ་སྣང་སྐོར་ལ་དེ་འདྲའི་ཅིག་བོད་ཕྱི་ནང་གཉིས་མཐོང་ཡ་མི་འདུག་དེ་གི་ཐོག་ལ་ཅིག་བྱེད་ཐུབ་ན་ཟེར་ནས་ཁོང་གིས་གསུངས་ན་ཡང་སུ་གཅིག་གིས་ལག་པ་འཆང་མཁན་མི་འདུག་ཟེར། དེ་ཡིན་ཙང་བཀྲ་ཤིས་ལགས་ཁོང་གིས་བྲིས་པ་ཡིན་ཟེར་ནས། འབྲི་ཀློག་འབྲི་སྟངས་དེ་ཡག་པོ་ཤེས་ཆོག་ཆོག་དེ་འདྲ་གང་མེད་ཡིན་ཙང་བོད་ཀྱི་ལོ་རྒྱུས་ཡིག་རིགས་རྣམ་ཐར་མང་པོ་ཅིག་ཀློག་ནས་བྱིའུ་གི་དགོན་པའི་ཐོག་ནང་བཞིན་བྱས་ནས་འབྲེལ་ཡོད་དེ་ཚོ་ཚུར་བསྒྲུགས་ནས་དཀའ་ལས་མང་པོ་བརྒྱབ་ནས་ཨ་ནི་ཁོང་གིས་བྲིས་ཡོད་གསུངས་འདུག་དེ་ནས་འདི་གི་ནང་ལོགས་ལ་ད་ལྟ་འབའ་རྣམ་སྣང་དང་ལྷ་འདུས་རྣམ་སྣང་གང་དུ་ཡོད་མེད་དེ་ཁ་བྱང་དེ་བྲིས་ཡོང་དུས། ཆབ་མདོ་ཀྲོན་ཆུས་སྨར་ཁམས་རྫོང་སྤོམ་མདའ་ཤང་ལྷ་འདུས་གྲོང་ཚོར་ཡོད་ཟེར། དེ་ད་ལོ་མང་པོའི་སྔོན་ལ་བྲིས་བཞག་པ་ཡིན་ཙང་དེ་རེད། དེང་སང་ཆབ་མདོ་གྲོང་ཁྱེར་ཡིན་ན་ཅི་ཟེར་གི་འདུག་བ། ད་དེ་འདྲའི་གི་ཁ་བྱང་བྲིས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་འདུག་དེང་སང་གི་འགྲོ་སྟངས་དང་མཐུན་པའི་དེང་སང་གི་ས་ཆ་དེ་གི་ཁ་བྱང་སྤྲད་སྟངས་དང་མཐུན་པ་ཅིག་མ་བྱུང་བ་ཡིན་ན། ས་ཆ་དེ་ལ་སུ་གཅིག་སླེབས་ཐུབ་ཀྱི་ཡོད་མ་རེད། འགྲོ་ཐུབ་ཀྱི་ཡོད་མ་རེད། བྱས་ཙང་སྨར་ཁམས་སྒང་ལ་ཡོད་རེད་ཟེར་གྱི་ནི་གནའ་སྔ་མོ་ལོ་རྒྱུས་རྙིང་པ་དེ་ཚོ་ནང་ག་རེ་ཡོད་མེད་ཤེས་བསྡད་པ་ཡིན་ན་སྨར་ཁམས་སྒང་དེ་རྒྱ་ཆེན་པོ་ཞིག་རེད་བ། སྨར་ཁམས་ལ་ཁྱོང་ཚ་གི་རྒྱ་གར་མང་པོ་ཞེ་དྲག་ཡོད་རེད། དེ་སྨར་ཁམས་ཟེར་ཡ་ཞེ་དྲག་རྒྱ་ཆེན་པོ་རེད་བ། བྱས་ཙང་དེ་གི་དོན་དངོས་ལ་ཁ་བྱང་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་ཡིན་ཙང་ད་འདི་ཚོ་དེ་དངོས་གནས་མིག་དཔེ་ལྟ་འོས་པ། སྤྱིར་བཏང་གི་བཀྲ་ཤིས་ལགས་དང་ཁོང་རྣམ་པའི་ལོ་རྒྱུས་དང་འདི་འདྲ་བའི་དཔྱད་རྩོམ་འབྲི་སྟངས་ལ་ང་ཚོ་དཔེ་ལྟ་ཡ་མང་པོ་ཅིག་ཡོང་གི་ཡོད་རེད། དེ་གི་ངས་རྐང་བཙུགས་ནས་འདི་ལོ་རྒྱུས་དེ་འདི་ངོ་སྤྲོད་ཞུ་གི་ཡོད་རྒྱུ་མཚན་གཅིག་དེ་རེད། དེ་ནས་ཡང་ཁོང་གི་ཞོར་དུ་ཟེར་ན་མི་འདུག་ཞོར་འཕྲོས་ཀྱི་ལ་སྒང་གི་སྟེང་ལ་རྣམ་སྣང་གི་སྐུ་ཞིག་ཡོད་རེད་ཟེར་དེ་གི་ངག་རྒྱུན་གྱི་མ་གསུངས་འདུག་དེ་ནས་སྒང་གི་སྟེང་གི་རྣམ་སྣང་དེ་གང་དུ་ཡོད་མེད་ངས་ས་ཁྲ་ནང་ལོགས་ལ་གོང་དུ་ཞུས་པ་དེ་རེད། དེ་གི་ཁ་བྱང་འདྲ་བོ་དེ་སྨར་ཁམས་རྫོང་། གཞིས་གྲོང་། ཤང་། ཡང་ན་ཡུལ་ཚོ། རྫོང་རྩ་གྲོང་། སྒང་གི་སྟེང་། སྒང་གི་རྣམ་སྣང་འོ་དེ་འདྲའི་ཟེར་ནས་ལབ་དགོས་ཀྱི་འདུག་ད་འདི་གི་སྤ་རོ་དེ་ལས་སྨར་ཁམས་ཀྱི་ས་ཆ་མང་པོ་ཅིག་གི་མིང་དང་གནས་ཁ་ཤས་ཅིག་གསལ་གྱི་འདུག་ད་ཁོང་གི་ཞོར་དུ་ལ་འདི་ནང་ལོགས་ནས་སྨར་ཁམས་གཞིས་གྲོང་གི་མཆོད་རྟེན་དེ་གཅིག་བྱས། དེ་ནས་དབུ་ལུང་ཟེར་དེ་ལ་ཡང་དབུ་ལུང་ཚེ་དཔག་མེད་ཟེར་གྱི་ཡང་སྐུ་དྲག་སྐྱེད་ཅིག་འདུག་ད་དེ་ཚོ་དེ་ཡང་ངས་ས་ཁྲ་གི་ནང་ལོགས་ནས་ཕྱོགས་ཙམ་ཅིག་ངོ་སྤྲོད་ཞུ་ཐུབ་ས་རེད། ས་ཁྲ་འདི་ཅིག་གཟིགས་ཤིག་དང་། དེ་ནས་སྨར་ཁམས་རྫོང་ཡོད་ས་དེ་འདི་བ་ཅིག་བྱས། འབུམ་ཚོ་དེ་འདི་བྱས། སྨར་ཁམས་ལྷ་འདུས་འབུམ་རྣམ་པར་སྣང་མཛད་འདི་བྱས། དེ་ནས་སྒང་གི་སྟེང་གི་རྣམ་སྣང་སྒང་གི་རྣམ་སྣང་དེ་འདི་བྱས། དེ་ནས་དབུ་ལུང་ཟེར་དེ་འདི་རེད། འདི་དབུ་ལུང་གྲོང་བྱས། དབུ་ལུང་གི་ཚེ་དཔག་མེད་དེ་གྲོང་དེ་གི་མར་ཤར་ལྷོའི་ངོས་ཀྱི་ཕྱོགས་ཀྱི་ཕ་ཡུལ་གྱི་བྲག་གི་ངོས་ལ་ཡོད་རེད་གསུངས་འདུག་བ་དེ་བྱས། དེ་ནས་སྨར་ཁམས་གཞིས་གྲོང་བྱིས་པའི་མཆོད་རྟེན་ཟེར་དེ་སྨར་ཁམས་གཞིས་གྲོང་དེ་གྲོང་དེ་འདི་རེད་ཤག་དེ་ནས་བྱིས་པའི་མཆོད་རྟེན་ཡོད་ས་དེ་ངས་པར་ཅིག་ཡོད་བསམ་སོང་། ཨོ་པར་དེ་དེ་རེད། སྨར་ཁམས་གཞིས་གྲོང་གི་བྱིས་པའི་མཆོད་རྟེན་ཟེར་དེ་དེ་རེད་ཤག་ད་འདི་ཚོ་དེ་ཁ་བྱང་འདྲ་བོ་དེ་ད་གྲོང་ཚོ་དེ་རེད་མ་གཏོགས་གཅིག་པ་རེད། སྨར་ཁམས་རྫོང་གཞིས་གྲོང་ཡུལ་ཚོ། ཨ་ནི་རྫོང་རྩ་གྲོང་དབུ་ལུང་གྲོང་ཨ་ནི་འདི་གཞིས་གྲོང་གྲོང་ཚོ་ཕལ་ཆེར་ལབ་དགོས་ཀྱི་རེད། གཞིས་གྲོང་ཟེར་ཡག་གི་གྲོང་དེ་ གྲོང་ཚོ་གི་གྲོང་མ་ཡིན་པ་འདས་གྲོངས་ཀྱི་གྲོངས་དེ་རེད་འདུག་བ། བྱིས་སྒྲུང་ཟེར། དེ་ཡིན་ཚེ་དེ་བྱིས་སྒྲུང་གྲོང་ཟེར་ནས་ལབ་ན་འགྲིག་གི་མེད་འགྲོ་བསམ་གི་འདུག་འདི་གི་ཆུ་དེ་ལ་ལུང་ཆུ་ཟེར་གི་འདུག་བ། སྨར་ཁམས་སྒར་ཐོག་ནས་མར་བབས་ཡོང་བ་ཅིག་ཆགས་གི་འདུག་དེ་ནས་སྐུ་བརྙན་ཁ་ཤས་ཀྱི་རག་སོང་། ད་ངས་དེ་ཚོ་མར་ཅིག་བསྟན་ཚེ་བྱས་པ་ཡིན་ན། ད་ལུང་བསྟན་གྱི་པར་དང་དེ་འདྲ་གང་ཡང་མ་རེད། དྲ་ཐོག་ནས་འགྲོ་བསྡད་ཡ་དང་ངོ་ཤེས་པ་ཁ་ཤས་ཀྱིས་བཏང་སོང་། ཨོ་ཙི་མེད་འགྲོ་བསམ་གི་འདུག་འདི་འབུམ་རྣམ་པར་སྣང་མཛད། ལྷ་བདུད་རྣམ་པར་སྣང་མཛད་དེ་རེད་ཟེར། ཡི་གེ་དེ་ཚོ་དེ་དང་པོ་ནས་བྲིས་བཞག་རྒྱུ་རེད་ཞེས་ངས་བྲིས་འཇོག་མིན། ཡི་གེ་དེ་མར་སོག་བཞག་པ་ཡིན་ན་ནི་ཡང་ཁོ་བཞུགས་ཁྲི་དང་སེང་གེ་དེ་ཚོ་གི་བཟོ་ལྟ་དེ་ཚོ་ཡང་ང་ཚོ་ལྟ་ཡ་ཡོད་རེད་བ། དེ་ཁས་མ་འགྲིག་འགྲིག་གི་འདུག་ལྷ་བདུད་དེ་མདའ་ཞབས་ཀྱུ་འདུ་ཟེར་གྱི་འདུད་བྲི་མཁན་འདུག་མར་མདའ་ཞབས་ཀྱུ་འདུ་ན་ཞ་འདུད་བྲི་མཁན་འདུག་དེ་ནས་འབུམ་རྣམ་པར་སྣང་མཛད་ཟེར་ཡ་དེ་ལ་འ་འབ་ན་རོ་འབོ་མ་ཞ་འབོམ། འ་འབ་ན་རོ་འབོ། འ་འབ་ཞབས་ཀྱུ་འབུ་མ་ཞ་འབོམ། ཀུན་མཁྱེན་བྱང་ཆུབ་འབུམ་པ་གི་འབུམ་དུ་བྱས། དེ་ནས་འ་འབ་མ་ཞ་འབམ་ཟེར་བྲིས་བཞག་ཡ་ལ་སོགས་པ་དེ་འདྲའི་ད་དག་ཆ་གི་རིགས་ཁ་ཤས་འདུག་ད་དེ་ཆ་ཚང་ཡ་བཞེངས་ནས་ན་བཟའ་གསོལ་ཚར་བའི་རྗེས་ཀྱི་པར་དེ་ད་ལྟའི་ཆར་དེ་འདྲའི་རེད་ཟེར་ནས་གསུང་གི་འདུག་ཕལ་ཆེར་ཡིན་རྒྱུ་རེད་བསམ་གི་འདུག་ད་ང་རྒྱུས་ཡོད་མ་རེད་བ། དེ་ནས་དགའ་མགུ་རྣམ་སྣང་དེ་དེ་རེད་ཟེར་ནས་པར་གྱི་འདུག་ད་འདི་གི་ཡི་གེ་དེ་ཡང་དང་པོ་ཁོང་རྣམ་པས་བྲིས་ཀྱི་རྒྱུ་རེད། ཡོངས་གྲགས་ལ་ད་དགའ་ཡི་དགའ་མ་འགའ་ཞབས་ཀྱུ་འགུ་ཟེར་བཀྲ་ཤིས་ལགས་ཀྱིས་དེ་བྲིས་ཀྱི་འདུག་མང་ཆེ་བ་ཅིག་གིས་དེ་བྲིས་ཀྱི་ཡོད་པའི་བཟོ་ནས་འདུག་ཀཿ་ཐོག་སི་ཏུའི་གནས་ཡིག་གི་ནང་ལོགས་ལ་དགའ་སྒོ་ཟེར་ནས་བྲིས་འདུག་ད་ད་དགའ་ད་ད་དགའ་ན་རོ་སྒོ་འདྲ་བོ་ཅིག་ད་དེ་ཡང་སྨར་ཁམས་ཀྱི་དགའ་སྒོ་རྣམ་སྣང་གཞན་པ་ཅིག་ཡིན་ན་ངས་མི་ཤེས། ད་དེ་ཞིབ་འཇུག་བྱེད་ལོང་མ་རེད། ཁྱེད་རྣམ་པས་དེ་ག་འདྲའི་རེད་ཤེས་ཀྱི་གཟིགས་དང་། དེ་ནས་སྨར་ཁམས་བྱིས་སྒྲུང་རྒྱ་གྲོང་བོད་མིའི་མཆོད་རྟེན་ཟེར། འདི་ཚོ་གི་འགྲེལ་བཤད་བསྡུས་བསྡུས་ཀྱི་ད་འདི་བཀྲ་ཤིས་ལགས་དེ་ནང་ལོགས་ལ་འདུག་བ། དེ་ནས་གུ་གལ་གྱི་ནང་ལོགས་ནས་དེ་ས་ཕྱོགས་ག་བ་ཡོད་མེད་ཆུ་ཕར་ཚུར་ལུང་ཆུ་གི་ཕར་ཕྱོགས་ངོས་དུ་བ་ཡོད་པའི་སྐོར་དེ་ངས་བསྟན་ཡིན་པ། ད་ས་གནས་རང་ནས་པར་རྒྱག་ཡོང་བའི་པར་དང་གཙོ་བོ་ད་མཆོད་རྟེན་དེ་སྐད་གྲགས་ཆེན་པོ་ཡིན་ས་རེད་དེ་བྱས། དེ་ནས་ཨོ་ལང་ཚེ་དཔག་མེད་ཟེར་དེ་ད་དེ་རེད་ཟེར། ད་འདི་ལ་ཨོ་ལང་ཟེར་བྲིས་འདུག་བ། བཀྲ་ཤིས་ལགས་དེ་ནང་ལོགས་ལ་ཨོ་ལང་ཟེར་ནས་བྲིས་ཤག་ཁ་ཤས་ཅིག་གིས་དབུས་ལམ་རེད་ཟེར་གྱི་འདུག་དབུས་ཀྱི་ལམ། དབུས་ལམ་གྲོང་ཟེར་ནས་དེ་འདྲས་ཟེར་ནས་ལབ་ཀྱི་རེད། ད་དག་ཆ་དེ་ཚོ་དེ་ཁྱེད་རྣམ་པས་གཟིགས་ཤེས་བྱེད་དུ་ངས་དེ་ཞིབ་འཇུག་བྱས་ནས་འགྲེལ་བཤད་རྒྱབ་དགོས་ན་ཇི་ལྟར་གལ་ཆོད་གི་མི་འདུག་དེ་ནས་འདི་འདྲའི་གི་ལུང་པའི་མིང་དང་དག་ཆ་ལ་སོགས་པ་དེ་ཚོ་སྟེང་རེ་ཅིག་འཁྱེར་དགོས་ཡོད་པ་ཡིན་ན་གཙོ་བོ་དེ་ཁག་གཉིས་རེད་བསམ་གི་འདུག་དང་པོ་དེ་ཇི་ཙམ་གྱི་ལོ་རྒྱུས་རྙིང་པ་ཡིན་པ་དང་ཇི་ཙམ་གྱི་ས་གནས་དེ་དང་འབྲེལ་བ་ཡོད་བསྡད་མཁན་གྱི་ཡིག་ཚང་སྔ་མ་རྣམས་སུ་ག་འདྲ་འཁོད་ཡོད་མེད་དེ་གནད་འགག་འདྲ་བོ་གཅིག་ཆགས་ཀྱི་རེད་བ། དེ་གཉིས་པ་དེ་ནི་ད་ལྟ་དངོས་སུ་འཚོ་ཞིང་བཞུགས་བསྡད་པའི་ས་གནས་དེ་རང་གི་ས་སྐྱེས་རྡོ་སྐྱེས་ཀྱི་མི་དང་ཡུལ་ལུང་པ་གི་ག་ལབ་ཀྱི་ཡོད་པ་དེ་ལབ་ན་ས་གནས་དེའི་མི་གི་གོ་བརྡ་འཕྲོད་ཀྱི་ཡོད་མེད་དེ་ད་གནད་འགག་གཙོ་བོ་འདྲ་བོ་གཅིག་ཆགས་ཀྱི་འདུག་བ། འོ་དེ་འདྲས་ཀྱི་མ་གཏོགས་དམིགས་བསལ་ང་ཞུ་ཡས་གང་ཡང་མེད། དེ་ནས་ཞོར་དུ་ཁ་ལ་ས་ཁྲ་གཞན་པ་ཅིག་ངས་ངོ་སྤྲོད་ཞུ་དགོས་བསམ་སོང་། འདི་བོད་པ་ཅིག་གིས་བཟོས་བཞག་པའི་ས་ཁྲ་ཅིག་འདྲ་བོ་འདུག་དེ་ཡང་རི་མོ་འབྲི་སྟངས་དང་ས་ཁྲ་གི་ཆོས་རྒྱབ་སྟངས་དེ་ཡིན་ན་ད་ལྟའི་བོད་ནང་ལོགས་ཀྱི་སྲིད་འཛིན་རིམ་པའི་ས་ཁོངས་དབྱེ་སྟངས་གཞི་བཟུང་གི་ཐོག་ནས་བྲིས་བཞག་པ་ཅིག་རྫོང་གཅིག་གི་འོག་ལ་སྔོན་མ་ཡིན་ན་ཆུས་དེ་གི་རྗེས་ཤང་ཟེར་གི་རེད་བ། ད་དེ་ཚོ་མ་གཏོགས་དེ་ལས་གཞན་ཞེ་དྲག་མེད་པ་བྱས་ནས་བྲིས་འདུག་བ། ད་འདི་སྨར་ཁམས་དང་འབྲེལ་བ་ཆགས་དུས་ཁོང་གི་སྨར་ཁམས་དེ་འདིར་བྲིས་འདུག་བ། སྨར་ཁམས་རྫོང་དེ་རྫོང་གི་རྟགས་དེ་འདིར་བརྒྱབ་འདུག་བ། མཛོ་སྒང་རྫོང་གི་རྟགས་དེ་འདིར་བརྒྱབ་འདུག་བ། འདི་ཏག་ཏག་བསྡད་ཀྱི་ཡོད་ན་མེད་ན་བསམ་གྱི་འདུག་ད་ལྟ་གུ་གལ་དང་གནམ་ཐོག་ནས་མར་ས་ཊ་ལའིཊ་གི་པར་རྒྱབ་ཀྱི་འདུག་དེ་ཚོ་དང་ལྟ་ཡོང་དུས་སྨར་ཁམས་རྫོང་དང་སྨར་ཁམས་སྒར་ཐོག་དེ་འདི་རེད་ཤག་ད་ལྟ་ཁོང་གི་པར་རྒྱབ་ཀྱི་ཡ་དེ་སྨར་ཁམས་ཚ་ཁ་ལོ་ཟེར་ཅིག་ཡོད་རེད་བ། དུས་དེབ་དང་དེ་འདྲ་མང་པོ་ཅིག་གི་ནང་ལོགས་ལ་རྫ་ཆུ་གི་ཟུར་ལ་ཚྭ་བཟོ་བསྡད་ས་ཚྭ་ཞིང་འདྲ་བོ། སྐས་ཞིང་འདྲ་བོ་མང་པོ་ཅིག་དབྱར་མཚན་མོ་འདྲ་བསྟན་བསྡད་ས་གི་ལུང་པ་དེ་རེད་ཤག་ད་ཁོང་གི་དེ་སྨར་ཁམས་རྫོང་ཡིན་པ་ཡིན་ན་སྨར་ཁམས་སྤོམ་མདའ་དང་བྱིས་སྒྲུང་ནས་ཀྱང་མར་ལྷོ་ལ་འགྲོ་དགོས་ཀྱི་འདུག་འཇང་མི་རེད། དེ་ཕལ་ཆེར་ཆགས་གི་མ་རེད། གལ་སྲིད་ད་ཁོང་གི་འབྲི་སྟངས་ནི་འགྲིག་ཡོད་པ་ཡིན་ན་ངས་དོགས་འདྲི་བྱས་ཏེ་དགོངས་སེལ་ཞུ་ཡ། ད་དེ་མེད་པ་ཡིན་ན། ཨ་ནི་དོ་བདག་གི་ངོས་ནས་ཡིན་ན་ཡང་དེ་ཡང་ནོར་བཅོས་བྱེད་ཆོག་གི་རེད་ལ། གཟིགས་མཁན་དེ་ཚོ་ཡིན་ན་མ་མཐའ་ལ་དོགས་པ་ཅིག་ཟ་ཡིན་ན་ཨ་ནི་སོ་སོ་གི་སྐད་ཀྱི་ཡིག་རིགས་གཞན་དག་གི་ཐོག་ནས་གཏན་འཁེལ་བཟོ་ཆོག་གི་རེད། དེ་མིན་ན་ཡིན་ཤག་ཤག་བྱས་ཡིན་ན་ཡང་འདི་ག་འདྲས་ཆགས་འགྲོ་གི་ཡོད་ན་བསམ་གི་འདུག་འཇང་མི་རིགས་ཟེར་དེ་ལ་སྤྱིར་བཏང་གི་གནའ་ཤུལ་མང་པོ་འདུག་ཟེར་ནས་དེང་སང་གི་བོད་ནང་ལོགས་ནས་གསར་འགྱུར་དེ་འདྲའི་ནང་ལ་བྲིས་ཀྱི་འདུག་བ། དེང་སང་གསར་འགྱུར་བོད་ནང་ལོགས་ཀྱི་གསར་འགྱུར་མི་མང་དྲ་བ་ནང་བལྟས་ཡ་ཡིན་ན། 2017ལོར་བྲིས་ཤིང་སྨར་ཁམས་ནས་བོད་བཙན་པོའི་དུས་ཀྱི་གནའ་ཤུལ་བརྒྱད་རྙེད་པ་རེད་ཟེར། ད་གཅིག་དེ་ཡིན་ས་རེད། གཅིག་འདི་འདི་འདྲའི་རྡོ་གི་རི་མོ་འདྲ་བོ་ཅིག་འདུག་ད་འདི་ཚོ་རྙེད་ས་དེ་ད་ལྟ་འཇང་མི་རིགས་ཟེར་ས་ཅིག་འདུག་དེ་དང་གཅིག་བྱས་ནི་སྤང་མདའ་དང་གཉིས་བྱས་ནི་སྒ་ཐོག་གྲོང་རྡལ་དེ་གསུམ་གི་ནང་ལོགས་ལ་ཆགས་ཀྱི་ཡོད་རེད་ཟེར། ད་ས་གནས་དེ་གསུམ་གི་ནང་ལོགས་ནས་ཨ་ནི་གནའ་བོའི་རྡོ་བརྐོས་རིག་གནས་བརྒྱད་རྙེད་རེད་ཟེར་ནས་ལབ་འདུག་བ། དེ་ནས་འདི་ཚོ་གཟིགས་ནས་ད་དེ་འདྲའི་ག་འདྲའི་ག་འདྲ་ཡིན་མིན་ག་ལེ་ག་ལེ་ཁྱེད་རྣམ་པས་གཟིགས་ན། ངས་ད་ལྟ་གཙོ་བོ་དེ་ས་གནས་དེ་ཚོ་དེ་ས་ཁྲ་གི་ནང་ལོགས་ནས་མཛུབ་གུ་བཙུགས་ཐུབ་ཡ་ཅིག་དེ་གནད་འགག་ཆགས་ཀྱི་ཡོད་རེད་བ། ས་ཁྲ་གི་ནང་ལོགས་ནས་མཛུབ་བཙུགས་མ་ཐུབ་ན་དེ་ལས་ཕྱི་ལོགས་ནས་མི་སུ་གཅིག་དེར་ཡོང་ཐུབ་ཀྱི་མ་རེད། སྐད་ཆ་ཆུང་ས་ཅིག་ནས་བཤད་པ་ཡིན་ན་ང་ཚོ་གནས་གྲགས་ཅན་མང་པོ་ཅིག་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་ཆགས་ཀྱི་ཡོད་རེད། ཡུལ་སྐོར་སྤྲོ་འཆམ་དེ་ཡོང་བ་ཡིན་ན་ས་གནས་དེ་གའི་གི་མི་ལ་ཁེ་ཕན་ཐོབ་ཀྱི་ཡོད་རེད། ཡོང་མཁན་གྱི་མི་ཁོ་རང་གནས་མཇལ་ནས་ཚོགས་བསགས་སྒྲིབ་པ་བྱང་འགྲོ་གི་ཡོད་རེད། དེ་ཙང་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་ཡིན་ཙང་གུ་གལ་གྱི་ནང་ལོགས་མཛུབ་བཙུགས་མ་ཐུབ་ན་དེ་ལ་སུ་གཅིག་ཡོང་ཐུབ་ཀྱི་ཡོད་མ་རེད། གུ་གལ་གྱི་ནང་ལོགས་ལ་རྟགས་ཕོག་དགོས་ཡ་དང་མཛུབ་བཙུགས་དགོས་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་འདུག་བསམ་ནས་ད་ངས་དེ་རྩལ་དུ་བཏོན་ནས་ཞུ་གི་ཡོད། ངས་ཞུ་ཡ་དེ་དེ་ག་རང་ཐག་ཆོད་འགྲོ་ཡ་དང་དེ་གི་དེ་ཞེ་པོ་གི་ཁྱད་པར་གྱི་བཟོ་ཐུབ་མ་རེད། ཁྱད་པར་ཕྲན་བུ་ཅིག་བཟོ་ཐུབ་ཡོད་པ་ཡིན་ན་དེ་ག་རེ་བཟོ་དགོས་རེད་ཟེར་ན། དེ་འདྲའི་གི་ཆ་རྐྱེན་དང་མཐུན་རྐྱེན་ཡོད་མཁན་ས་གནས་ས་ཐོག་གི་མི་དེ་ཚོ་ལ་སྐུལ་མ་འདྲ་བོ་ཅིག་ཐེབས་རོགས་བྱས་ན། ད་དེ་རབ་དེ་རེད། ཁོ་ཚོ་ལ་སྐུལ་མ་འདྲ་བོ་ཅིག་རྐྱེན་འདྲ་བོ་ཅིག་ཆགས་པ་ཡིན་ན་ཁོ་ཚོ་བཟོས་བྱས་ན་ད་སྤུས་དག་པོ་ཚགས་ཚུད་པོ་བརྟན་པོ་བཟོ་ཐུབ་ཀྱི་རེད་བ། དེ་གི་ཁྱོན་ཡོངས་ལ་ཕན་ཐོགས་ཀྱི་རེད། དེ་ནོར་ཡོད་པ་ཡིན་ན་ང་མི་སྒེར་གྱི་ནོར་བ་དེ་གི་གནོད་ཞེ་དྲག་སྐྱེལ་ཐུབ་ཀྱི་མ་རེད། གལ་སྲིད་ནོར་ཡོད་པ་མཁྱེན་མཁན་ཡོད་པ་ཡིན་ན་འོག་ལ་མཆན་རྒྱག་ཤོག་དང་ངས་ཡང་བསྐྱར་ཁོ་དེ་ལ་གསལ་བཤད་དང་ནོར་བཅོས་བཟོས་ནས་ཨ་ནི་ཡར་བཏང་ཆོག་གི་རེད་བ། འོ་དེ་འདྲའི་ཅིག་མ་གཏོགས་ད་ལྟ་དམིགས་བསལ་ཞུ་ཡ་ཟེར་མཁན་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།